དྲུག་པ་ཚོགས་དྲུང་ནས་དགོངས་ཤོག་ཁག་སྙན་སྒྲོན་ཞུ་རྒྱུ། དཔལ་ལྡན་ཚོགས་གཙོ་མཆོག་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པ་ཡིག་ཐོག་དགོངས་ཤོག་འབྱོར་བ་ཁག་སྙན་སྒྲོན་ཞུ་རྒྱུ་ཡིན། གཅིག་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་མཆོག་གནས་ཡུལ་རྒྱལ་ཁབ་ནང་གི་ལས་དོན་གང་མང་ཞིག་གི་རྐྱེན་པས་གྲོས་ཚོགས་ཚོགས་དུས་བཞི་པ་ཆ་ཚང་དགོངས་ཞུ། གཉིས། སྤྱི་འཐུས་རྡོ་རྗེ་ཚེ་བརྟན་མཆོག་སྒེར་གྱི་ལས་དོན་གལ་ཆེ་ཞིག་གི་ཆེད་སྤྱི་ཚེས་7ནས་9བར་དགོངས་ཞུ། གསུམ། སྤྱི་འཐུས་ཆོས་འཕེལ་ཐུབ་བསྟན་མཆོག་ནང་མིའི་དཀའ་ངལ་གྱིས་རྐྱེན་པས་དགོངས་ཤོག་སྔ་རྗེས་འབྱོར་དོན་ལྟར་གྲོས་ཚོགས་ཚོགས་དུས་བཞི་པ་ཆ་ཚང་དགོངས་ཞུ། བཞི། སྤྱི་འཐུས་བསྟན་འཛིན་འཇིགས་བྲལ་མཆོག་ལས་དོན་ཞིག་གི་ཆེད་སྤྱི་ཚེས་7ཉིན་རྒྱབ་ཚོགས་ཐུན་གཉིས་པ་ནས་སྤྱི་ཚེས་8བར་དགོངས་ཞུ། ལྔ། སྤྱི་འཐུས་ར་ས་བསོད་ནམས་ནོར་བུ་མཆོག་སྒེར་དོན་རྐྱེན་པས་སྤྱི་ཚེས་7ནས་10བར་དགོངས་ཞུ། དྲུག་སྤྱི་འཐུས་བསྟན་འཛིན་འཇིགས་མེད་མཆོག་ལས་དོན་ཞིག་གལ་ཆེ་ཞིག་ལ་བརྟེན་སྤྱི་ཚེས་14ནས་16བར་དགོངས་ཞུ། བདུན། སྤྱི་འཐུས་ཟླ་བ་ཕུན་སྐྱིད་མཆོག་བོད་མི་མང་སྤྱི་འཐུས་ཀྱི་ལས་འགན་སྔར་རྒྱུན་བཞིན་ཞུ་བདེ་མེད་པའི་གནས་སྟངས་ལ་བརྟེན་སྤྱི་ཚེས་14ཚོགས་ཐུན་གཉིས་པ་ནས་སྤྱི་ཚེས་16བར་དགོངས་ཞུ། བརྒྱད། སྤྱི་འཐུས། ཨོ། བོད་རྒྱལ་ལ་ཚོགས་མི་ཚང་མ་ལ་འཚམས་འདྲི་ཞུ། ད་ངས་གོང་དུ་ཡང་རྣམ་པ་ཚོ་ལ་ཡང་བརྙན་ཐུང་ཅིག་ཕུལ་བཞག་ཡོད། ད་ནི་བརྙན་ཐུང་དེ་ཁ་སང་ང་ཚོ་སྤྱི་འཐུས་གྲོས་ཚོགས་ཚར་བ་དང་ད་སྤྱི་འཐུས་གྲོས་ཚོགས་ཀྱི་རིང་ང་ལ་ཡ་སྤྱི་འཐུས་རྣམ་པ་ཚོས་ད་དགོངས་ཞུ་ག་ཚོད་ག་རེ་ག་རེ་ཕུལ་ཡོད་མེད་དང་། སུས་ཕུལ་ཡོད་མེད་དང་ཨ་ནི་གནད་དོན་གང་གི་ཕྱིར་དགོངས་ཞུ་ཕུལ་ཡོད་མེད་དེ་འདྲའི་ཐོག་ལ་ཡ་ཚོགས་དྲུང་ལས་ཁུངས་ཀྱིས་གསལ་བསྒྲགས་འདུག་ཅེས་གནང་གི་འདུག་བ། ད་དེའི་ནང་ལ་རྣམ་པ་ཚོ་དོ་སྣང་བྱེད་པ་ཡིན་ད་ནམ་རྒྱུན་ང་ཚོ་སྤྱི་འཐུས་གྲོས་ཚོགས་དེ་དུས་སུ་ལྟ་བ་མ་གཏོགས་གྲོས་ཚོགས་ནང་ལྟ་བ་དང་གྲོས་ཚོགས་ནང་ལ་ཡ་ད་གནས་ཚུལ་ད་ཞིབ་ཚགས་པོ་ད་ཞིབ་ཚགས་ལྟ་བ་དང་ཡང་ཅིག་རོབ་ཙམ་ལྟ་མཁན་འདྲ་མི་འདྲ་ཡོང་གི་རེད། གང་ལྟར་ང་ཚོ་དགོངས་ཞུ་འདིའི་ཐོག་ལ་དོ་སྣང་ཞེ་དྲག་མ་བྱེད་མཁན་འདྲ་བོ་ཅིག་ད་དོ་སྣང་བྱེད་མཁན་དཀོན་པོ་རེད་ཤག་ར། སོ་སོ་ཡིན་ནའི་ད་སྔོན་མ་འདུག་བ་ཞེ་པོ་དོ་སྣང་དེ་འདྲ་མེད། ད་ཡིན་ན་ཁ་སང་ཉིན་འདི་ད་སོ་སོ་ལྟ་བསྡད་དུས་དགོངས་ཞུ་བཏང་མཁན་མང་པོ་ཞིག་འདུག་བསམ་སོང་ར། ད་ཅི་ལྟ་བའི་དགོངས་ཞུ་ཟེར་ཏེ་ཡོང་ཆོག་པ་ཅིག་རེད། དེ་ན་དམིགས་བསལ་གྱི་དོན་དག་ད་སྤྱི་འཐུས་རྣམ་པ་ཚོ་དོན་དག་དྲི་བའི་སྐབས་སུ་ཨ་ནི་སོ་སོ་ཁ་ཤས་སོ་སོའི་དོན་དག་ཁ་ཤས་སྤྱི་པའི་དོན་དག་བྲིས་འདུག་དཔེར་ན་རྣམ་པ་ཚོ་འདི་ནང་ལ་དཔེར་ན་རྡོ་རིང་བསྟན་འཛིན་ཕུན་ཚོགས་ལྟ་བུ་ཆ་མཚོན་པ་ཡིན་ན་ཁོ་རང་ཨོ་སི་ཀྲེ་ལི་ཡ་ལ་ད་སྤྱི་པའི་ལས་ཀ་དེ་འདྲ་འདུག་ཨ་ནི་ཁ་ཤས་ཡང་ཅིག་ནང་མི་མ་བདེ་བ་དང་དེ་འདྲ་ཡོང་གི་འདུག་ད་དེ་ཚོ་ཡོང་ཆོག་པ། ད་ཡིན་ན་འདི་ནང་ལ་ཡ་མཚན་ཤོས་འདྲ་ག་རེ་བྱུང་ཞུས་པ་ཡིན་ན་སྐུ་ངོ་ད་ང་ཚོ་བཀུར་འོས་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱི་དགོངས་ཞུ་འདི་རྒྱུ་མཚན་ཞིག་ཡོད་རེད་བ། དེ་ཡ་མཚན་པོ་འདྲ་ཞིག་འདུག་ར། ཁོ་རང་ག་རེ་བྲིས་འདུག་ཞུས་པ་ཡིན་ན་ནི་ལས་འགན་སྔར་རྒྱུན་བཞིན་ཞུ་བདེ་མེད་པས་ཅེས་འདུག་ཅེས་ཁོ་རང་གིས་བྲིས་ཡོད་ས་རེད་བ། ད་ཁ་སང་ཚོགས་དྲུང་ལས་ཁུངས་ཀྱི་ཚོགས་དྲུང་གིས་དུས་སུ་མར་ཀློག་ཡོང་དུས་ད་ག་རང་བྲིས་འདུག་བ། སྐུ་ངོ་ཟླ་བ་ཕུན་སྐྱིད་ལས་འགན་སྔར་རྒྱུན་བཞིན་ཞུ་བདེ་མེད་པས་ཨ་ནི་ཕྱི་ཚེས་14ཚོགས་ཐེངས་གཉིས་པ་ནས་16བར་དུ་དགོངས་ཞུ་ཚུལ་བྲིས་འདུག་ད་ལས་འགན་སྔར་རྒྱུན་བཞིན་ད་དེ་འདྲ་ཕྱི་ཚེས་14ཚོགས་ཐེངས་གཉིས་པ་ནས་16ཟེར་དུས་ག་རེ་ཆགས་ཀྱི་རེད་ཞུས་པ་ཡིན་ན། ཕྱི་ཚེས་ད་ཁོང་ཚོ་ཕྱི་ཚེས་14ཟེར་དུས་ད་གྲོས་ཚོགས་ཁ་སང་ཉི་མ་གསུམ་གཟའ་སྤེན་པ་ལ་ཚོགས་མ་ཐུབ་པ་དང་གཟའ་སྤེན་པའི་ཚོགས་ཐེངས་དང་པོ་ཚོགས། ཚོགས་ཐེངས་གཉིས་པ་ནས་ཁོང་ཚོ་ཚོགས་མ་ཐུབ་པ་དང་ཨ་ནི་གཟའ་ཉི་མ་བྱས་གཟའ་ཟླ་བ་གཟའ་ཉི་མ་བྱས་ར། ཨ་ནི་གཟའ་ཟླ་བ་ཚོགས་ཐུབ་ཡོད་མ་གཟའ་མིག་དམར་ཚོགས་ཐུབ་ཡོད་མ་གང་ལྟར་ཉི་མ་གསུམ་འདྲ་བོ་ཞིག་ཉི་མ་གསུམ་མ་ཟིན་འདྲ་བོ་ཞིག་ད་གྲོས་ཚོགས་ཚོགས་མ་ཐུབ་པ་དང་ཨ་ནི་གཟའ་ལྷག་པ་ལྷག་དཀར་ཉི་མ་གྲོས་ཚོགས་ཡར་ཚོགས་རོགས་ད་ལྟ་14ཡོང་འདི་རེད། འདི་ཡར་ཚོགས་པ་དང་ཨ་ནི་ཁོང་ཚོས་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ད་ཁེ་ཉེན་ཞིབ་འཇུག་གི་སྙན་ཐོ་ཟེར་དེ་ད་གྲོས་ཚོགས་ནང་སླེབས་པ་རེད། འོ་འདི་སླེབས་པ་དང་འདི་མ་ད་ཁོ་གསལ་བསྒྲགས་ཞིབ་འཇུག་སྙན་ཐོ་དེ་མ་སྒྲོག་སྦྱང་ཞུ་དགོས་ར། ད་སྒྲོག་སྦྱང་དེ་ཕལ་ཆེར་སྐུ་ངོ་གསེར་རྟ་ཚུལ་ཁྲིམས་ཀྱིས་སྙན་སྒྲོན་ཞུས་སོང་བ། སྐུ་ངོ་གསེར་རྟ་ཚུལ་ཁྲིམས་ལྟ་བུ་ཆ་མཚོན་པ་ཡིན་ན། ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཁེ་ཉེན་ཞིབ་འཇུག་སྙན་ཐོ་དེ་གི་དྲུང་ཆེ་རེད་དོ། ཚོགས་གཙོ་དེ་ནི་བཀུར་འོས་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་བྱས། ད་འདི་ནང་ལ་མི་ལྔ་ཡོད་རེད། ཨ་ནི་རྒྱ་གར་གྱི་ཆེད་ལས་པ་ར་ཧུལ་ཇོ་ཤི་ཡོད་རེད་བ། ད་འདི་མར་ཀློག་འདི་ཀློག་དུས་ད་སྐུ་ངོ་ཟླ་བ་ཕུན་སྐྱིད་ལགས་ཚོགས་གཙོ་ཡིན་པ་སོང་ཙང་ཕེབས་འདུག་བ། འདི་ནས་ཁོ་རང་ཐོན་གཅིག་ཐོན་འགྲོ་ད། ཨ་ནི་དགོངས་ཞུ་གནང་དོན་ལ་ཡ་ལས་འགན་སྔར་རྒྱུན་བཞིན་ཞུ་བདེ་མེད་པ་ཟེར་དུ་བྲིས་བཞག་འདུག་ད་ལས་འགན་སྔར་རྒྱུན་བཞིན་ཞུ་བདེ་མེད་པ་ཟེར་དུས་སྤྱི་འཐུས་ཀྱི་ལས་འགན་སྔར་རྒྱུན་བཞིན་ཨ་ནི་འཁྱེར་བདེ་བོ་མི་འདུག་ད་འདི་གསུང་གི་ཡོད་རེད་བ། ད་འདི་ང་ཚོ་བསམ་བཏང་དགོས་ད་ག་རེ་བྱས་ནས་འདི་གསུངས་པ་རེད་ཟེར་དུས་ར། ག་རེ་བྱས་ནས་གསུངས་པ་རེད། ཨ་ནི་སྤྱི་འཐུས་ཀྱི་ལས་འགན་སྔར་རྒྱུན་བཞིན་ཞུ་བདེ་མེད་པ་ཡིན་ན་སྤྱི་འཐུས་ནས་དགོངས་པ་ཞུ་དགོས་ཡོད་རེད་པས། ག་རེ་རེད་ཟེར་དྲི་བ་དེ་སླེབས་ཡོད་རེད་བ། སྤྱི་འཐུས་ནས་དགོངས་པ་ཞུ་གི་མེད་པ་ཡིན་ན། ཨ་ནི་གལ་སྲིད་སྤྱི་འཐུས་ནས་དགོངས་པ་ཞུ་གི་མེད་པ་ཡིན་ན་ཨ་ནི་ལས་འགན་སྔར་རྒྱུན་ཞུ་བདེ་མེད་པ་ཟེར་ག་རེ་ཟེར་དགོས་རེད་ཟེར་དྲི་བ་དེ་སླེབས་ཡོང་གི་རེད། སོང་ཙང་ད་ ད་ཁོ་རང་ཚོ་ཟླ་བ་ཕུན་སྐྱིད་ཀྱིས་འགོ་ཁྲིད་བྱས་ནས་ད་གྲོས་ཚོགས་ནས་ཡར་ལངས་ཕྱིན་པ་རེད། གཟའ་སྤེན་པའི་གི་ཚོགས་ཐེངས་གཉིས་པ་དེ་ནས་ལངས་ཕྱིན་པ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། དེ་ལངས་པའི་སྐབས་སུ་ག་རེ་གསུངས་རེད་ཞུས་པ་ཡིན་ན། ད་བཀུར་འོས་སྤྱི་འཐུས་འཇུ་ཆེན་ལགས་ཀྱིས་ད་ལྟ་ཡིག་ཆ་ཨང་གསུམ་ཟེར་དགོས་པ་དང་ཁྲིམས་རྫུན་སྐོར་དེ་བཀའ་མོལ་ཅིག་གནང་བ་རེད་བ། ཟླ་བ་ཕུན་སྐྱིད་ལགས་ད་ཁྲིམས་རྫུན་དང་ཡིག་ཆ་ཨང་གསུམ་ཟེར་སྐོར་བཤད་པ་ཡིན་ན་ཨ་ནི་ལངས་འགྲོ་གི་ཡིན་ཅེས་ལངས་པ་རེད། ཕྱི་ལོགས་སླེབས་དུས་ད་ལྟ་གསར་འགོད་པ་ཁག་ཅིག་གིས་དྲི་བར་ཁོ་རང་ག་རེ་གསུངས་པ་རེད་ཞུས་ན། རྣམ་པ་ཚོ་དེ་འདྲ་གཟིགས་ཀྱི་ཡོད་བརྙན་ཐུང་ར། ག་རེ་གསུངས་པ་རེད་ཞུས་པ་ཡིན་ན། ག་རེ་གསུངས་རེད་ཞུས་པ་ཡིན་ན་དེ་གསུངས་ར། ད་ཡིག་ཆ་ཨང་གསུམ་ཟེར་དགོས་པ་དང་ཁྲིམས་རྫུན་སྐོར་དེ་སྐད་ཆ་བཤད་པ་ཡིན་ན་ཨ་ནི་གྲོས་ཚོགས་ནང་ལ་ཡ་ཨ་ནི་བགྲོ་གླེང་བྱེད་ཁོར་ཡུག་ཁོ་རང་ཡོད་མ་རེད་ཅེས། དེ་འདྲའི་ག་ལེར་ཡོང་ཚོགས་ཐུབ་ཀྱི་མ་རེད་ཅེས་ཁོ་རང་དེ་བཤད་པ་རེད། དེ་གསར་འགོད་པ་གིས་ད་ད་ལྟ་གྲོས་ཚོགས་ནི་ཚོགས་གཙོ་གིས་ད་དེ་དང་གི་གྲོས་ཡིག་ཆ་ཨང་གསུམ་ཟེར་དགོས་པ་དང་ཁྲིམས་རྫུན་སྐད་ཆ་ཡོང་སྟངས་འདི་ད་ལྟ་ང་རང་ཚོ་ཁྲིམས་ཞིབ་ཁང་གི་ད་འོས་ཆོས་ཞིག་ཡོད་ར། འོས་ཆོས་སྐོར་ལ་བསྐྱར་བཅོས་ཀྱི་ད་ལས་འཆར་ཅིག་འཁྱེར་སླེབས་ར། དེ་ནས་མར་འཕྲོས་བཞག་པ། ད་ཡིན་ན་ཚོགས་གཙོ་ཡི་ཁ་ལ་ད་ང་ཚོ་བསྐྱར་བཅོས་ཀྱི་འདི་སྒང་ལ་སྐད་ཆ་བཤད་ཀྱི་མེད། ནང་སྲིད་ཀྱི་ལས་བསྡོམས་སྒང་ལ་འགྲོ་ཡིན་ཅེས་ཕེབས་རོགས་བྱེད་ཅེས་གསུངས་པ་ར། འདི་གསར་འགོད་པ་གིས་ད་འོ་འདི་མར་ཟླ་བ་ཕུན་སྐྱིད་ལ་ཡ་བཤད་དུས་སྒང་ལ་ཡ། ད་བགྲོ་གླེང་བྱེད་ས་སྐོར་ཁྱད་ཡོད་མ་རེད། ད་བགྲོ་གླེང་ག་རེ་བྱེད་ན་མ་བྱེད་ཆོག་ཡོད་མ་རེད། གང་ལྟར་མ་ལྟར་ཡིག་ཆ་ཨང་གསུམ་ཟེར་དགོས་པ་དང་ཁྲིམས་རྫུན་སྐོར་དེ་བཤད་ཀྱི་མེད་ཟེར་ནས་ཁས་མ་ལེན་པ་ཡིན་ན། ཨ་ནི་བགྲོ་གླེང་གཞན་པ་ག་རེ་བྱེད་མ་བྱེད་ཆོག་ཁོ་རང་ཡོད་མ། བགྲོ་གླེང་བྱེད་ཁོར་ཡུག་ཁོ་རང་ཡོད་མ་རེད་ཟེར། ང་ཚོ་དེ་བཞིན་ཡོང་གི་མེད་ཁོ་ན་འདི་བཤད་པ་རེད་བ། ད་ཡིན་པ་ཡིན་ན་ཨ་ནི་ཚུར་ཕྱོགས་ལ་སྤྱི་འཐུས་རིགས་གཅིག་གིས་ད་ཆ་རྐྱེན་འདི་ངོས་ལེན་བྱེད་ཐབས་ཡོད་མ་རེད། ག་རེ་ཟེར་ན་ཆ་རྐྱེན་འདི་འདྲའི་ངོས་ལེན་བྱས་པ་ཡིན་ན་མ་འོངས་པ་ལ་ད་ཡང་རང་བཙན་བཤད་ཆོག་གི་མེད་ཟེར། ད་ག་རེ་ནས་ལབ་ཆོག་ལབ་ཀྱི་ར། ཕ་ནས་ཚུར་ཆ་རྐྱེན་སྟོན་གྱི་ར། དེ་འདྲ་བྱས་ན་ང་ཚོ་དམངས་གཙོ་དོ་ཕོག་འགྲོ་གི་ར། སྨྲ་བརྗོད་རང་དབང་དོ་ཕོག་འགྲོ་གི་ར། ད་དེ་ཁས་ལེན་བྱེད་ཐུབ་ཀྱི་མ་རེད་སུ་གང་གིས། དཔེར་ན་ང་འདྲ་བོ་ཅིག་གིས་ངའི་པཱ་ལགས་ཀྱིས་དེ་འདྲ་བཤད་ཀྱི་མ་རེད་ཟེར་ངས་ག་འདྲ་ཞིག་ལབ་ཐུབ་གི། ངའི་ཨ་མ་ལགས་ཀྱིས་དེ་འདྲ་བཤད་ཀྱི་མ་རེད་ཟེར་ངས་ལབ་ཐུབ་ཀྱི་མ་རེད། པཱ་ལགས་ཁ་ནས་ག་རེ་ཐོན་པ་དེ་པཱ་ལགས་ཁོ་རང་གི་རང་དབང་རེད། ཨ་མ་ལགས་ཁ་ནས་ག་རེ་ཐོན་ཨ་མ་ལགས་རང་དབང་རེད། དེ་ངས་ཀྱིས་ཐག་གཅོད་ཐུབ་ཀྱི་མ་རེད་བ། འོ་ད་འདུག་ཅེས་གང་ལྟར་གཟའ་ལྷག་པ་ཉིན་མོ་ད་གྲོས་ཚོགས་ཡར་ཚོགས་ཐུབ་པ་བྱུང་རེད་བ། ཆ་རྐྱེན་ཁ་ཡ་མེད་པའི་ཐོག་ཚོགས་ཐུབ་པ་བྱུང་རེད། ད་བྱུང་དུས་ཨ་ནི་ཟླ་བ་ཕུན་སྐྱིད་ཀྱིས་ད་དེ་དགོངས་ཞུ་དེ་ཕུལ་བ་སོང་ཙང་། ད་ང་ཚོའི་དགོངས་ཞུ་དེ་ལ་ག་རེ་ཧ་གོ་དགོས་ལབ་ན། ད་ཟླ་བ་ཕུན་སྐྱིད་ཀྱི་དོན་དག་དེ་ད་ལས་འགན་སྔར་བཞིན་ཞུ་འདོད་མེད་པ་ཟེར་དུས། ད་ཇི་སྲིད་ཨ་ནི་ཡིག་ཆ་ཨང་གསུམ་ཟེར་དགོས་པ་དང་ཁྲིམས་རྫུན་སྐོར་དེ་བཤད་པ་ཡིན་ན་ད་ཁོ་སྤྱི་འཐུས་བྱེད་ཀྱི་མེད། ད་སྤྱི་འཐུས་གྲོས་ཚོགས་ལ་ཡོང་གི་མེད། ད་དེ་བཤད་ཀྱི་ཡོད་རེད། ད་གོ་བ་དེ་རེད། ད་དེ་འདྲ་བྱས་པ་ཡིན་ན་ཨ་ནི་ད་ཟླ་བ་ཕུན་སྐྱིད་མ་འོངས་པ་ལ་སྤྱི་འཐུས། ད་མ་འོངས་པའི་ཕྱི་ཟླ་གསུམ་པ་གྲོས་ཚོགས་ལ་ཁོ་ཡོང་གི་རེད་ཡོང་གི་མ་རེད་ཟེར་བ། ཁོ་རང་བཅར་གྱི་བཅར་གྱི་མ་རེད། ད་དྲི་བ་དེ་སླེབས་ཀྱི་རེད། ག་རེ་ཟེར་ན་ད་མ་འོངས་པའི་ཕྱི་ཟླ་གསུམ་པའི་གྲོས་ཚོགས་ལ་ངས་ད་ཁོ་རང་གི་སྐད་ཆ་བཤད་རྒྱུ་དེ་ཁོ་རང་ཁ་དན་ཚིག་ལ་གནས་པ་ཡིན་ན་ད་ཁོ་ཡོང་ཐུབ་ཀྱི་མ་རེད་བ། ག་རེ་ཟེར་ན། མ་འོངས་པ་ཕྱི་ཟླ་གསུམ་པ་ལ་ཡིན་པ་ཡིན་ན་ཡིག་ཆ་ཨང་གསུམ་ཟེར་དགོས་པ་དང་ཁྲིམས་རྫུན་སྐད་ཆ་དེ་ད་ལྟ་ཡིན་ན་ཕ་གིར་བསྡད་བསྡད་ཡོད་རེད་བ། ཡིག་ཆ་ཨང་གསུམ་ཟེར་དགོས་པ་དང་ཁྲིམས་རྫུན་སྐོར་དེ་གཙང་མ་མ་བཟོས་བར་དུ་ཁོ་འདི་ན་ཡོད་པ་རེད། དེ་ཡིན་དུས་སྤྱི་འཐུས་གྲོས་ཚོགས་ནང་ག་དུས་ཚོགས་པ་ཡིན་འདི་སྐད་ཆ་སླེབས་རེད་བ། ཕྱི་ཟླ་གསུམ་པ་ཡིན་པ་ཡིན་ན་ད་གང་ལྟར་རྩིས་ཁྲ་འདི་འཁྱེར་དགོས་རེད་བ། སྔོན་རྩིས་གཏན་འབེབས་བྱེད་དགོས་རེད་བ། ཆེས་མཐོའི་ཁྲིམས་ཞིབ་ཁང་དང་འབྲེལ་བའི་སྔོན་རྩིས་གཏན་འབེབས་བྱེད་དུས་དེ་སྐད་ཆ་དེ་སླེབས་ཀྱི་རེད་བ། དེ་སླེབས་ན་ཡང་ཟླ་བ་ཕུན་སྐྱིད་ལངས་ཀྱི་རེད་ལངས་ཀྱི་མ་རེད། ད་འདི་ང་ཚོ་གི་ད་དྲི་བ་རེད། སོང་ཙང་ད་ཟླ་བ་ཕུན་སྐྱིད་ཀྱི་དགོངས་པ་ཞུ་སྟངས་ཞུ་རེད། ལས་འགན་སྔར་བཞིན་ཞུ་འདོད་མེད་པ་ཟེར་དེ་ད་ག་ཚོད་བར་དུ་ཞུ་བདེ་བོ་མི་འདུག་ཟེར་བ། སྤྱི་འཐུས་ཀྱི་ལས་འགན་དེ་སྔར་བཞིན་ག་ཚོད་བར་དུ་ཞུ་བདེ་བོ་མི་འདུག་ཟེར་ནས་ད་འདི་སྐད་ཆ་དྲིས་རེད་བསམ་གྱི་ཡོད་ངེས་རེད། སོང་ཙང་ཨ་ནི་ད་འདི་ཟླ་བ་ཕུན་སྐྱིད་ཁོ་རང་གི་དགོངས་པ་ཞུ་སྟངས་བྱས་པ་ཡིན་ན། ད་གང་ལྟར་ཡིག་ཆ་ཨང་གསུམ་ཟེར་དགོས་པ་དང་ཁྲིམས་རྫུན་སྐོར་སྐད་ཆ་མ་བཤད་བར་དུ་ཁོ་སྤྱི་འཐུས་འགན་འཁྱེར་གྱི་མེད་འགྲོ་ཞིག་ད་འདི་གོ་སྐོར་གོ་ཡ་འགྲོ་ཞིག་ར། ད་མ་འོངས་པ་སྤྱི་ཟླ་གསུམ་པ་ནང་ལ་ནི་ཅིག་གི་ཁོ་རང་ཚོགས་འདུ་སླེབས་ཀྱི་སླེབས་ཀྱི་མ་རེད། མ་སླེབས་པ་ཡིན་ན་དེ་མ་སྤྱི་ཟླ་དགུ་པ་ཚོགས་འདུ་ཚོགས་ཡ་ཡོད་ར། སྤྱི་ཟླ་གསུམ་པ་ནང་ལ་ཡིག་ཆ་ཨང་གསུམ་ཟེར་དགོས་པ་དང་ཁྲིམས་རྫུན་སྐོར་སྐད་ཆ་ནི་གཙང་མ་ཆགས་ཀྱི་མ་རེད། དེ་མ་ཆགས་ན་ཁོ་སྤྱི་ཟླ་དགུ་པ་ལ་སླེབས་ཀྱི་སླེབས་ཀྱི་མ་རེད། སྤྱི་ཟླ་དགུ་པ་ལ་མ་སླེབས་པ་ཡིན་ན་ད་གྲོས་ཚོགས་བསྟུད་མར་ཐེངས་མ་གཉིས་མ་ཡོང་ན་ཁོ་རང་རང་བཞིན་གྱིས་ཕུད་འགྲོ་གི་རེད་བ། འོ་ད་དེ་འདྲའི་གི་ནི་རྣམ་པ་ཚོ་ལ་སྙན་སེང་ཞུ་ཡས་ཡིན། ནི་སྤྱི་བཏང་གི་ཕྱོགས་གཞན་པ་ཅིག་ནས་ཞུས་པ་ཡིན་ན། ད་ཟླ་བ་ཕུན་སྐྱིད་ཁོ་རང་གི་ད་མར་ཐོན་འགྲོ་ཡས་དེ། དེའི་སྒང་ནས་མར་ཐོན་རེད་ལབ་མ། ཁོ་རང་རོགས་པ་ཚོ་གིས་དེའི་སྒང་ལ་ཐོན་རྒྱུ་མ་མཁན་མ་རེད་དོ། རོགས་པ་ཚང་མ་ཡར་སླེབས་དོ་གྲོས་ཚོགས་ནང་། ཁོ་རང་གཅིག་པུ་ཅིག་མར་ཐོན་འགྲོ་རེད་བ། དེ་འདྲའི་ནི་ཕྱོགས་གཅིག་ནས་ཁོ་རང་དེ་ལབ་འདྲ་བོ་ཅིག་ཆགས་རོགས། ད་གང་ལྟར་ཁོ་རང་གིས་ད་རྫིག་པོ་ཞེ་པོ་བཤད་རོགས། ཆ་རྐྱེན་ཞིག་བཞག་བྱས་ཨ་ནི་ཁྱེད་རང་ཚོ་ཡིག་ཆ་གསུམ་ཟེར་སྐོར་ཁྲིམས་རྫུན་སྐོར་བཤད་པ་ཡིན་ན་ང་སླེབས་ཀྱི་མེད། དེ་མ་བཤད་པ་ཡིན་ན་སླེབས་ཀྱི་ཡིན། དེ་བཤད་ཀྱི་མེད་ཀྱི་ཆ་རྐྱེན་ཁས་ལེན་དགོས། དེ་ཁས་ལེན་གྱི་མ་རེད་བ། དེ་ཁས་མ་ལེན་ད་ཁོ་རང་སྐད་ཆ་ལ་ཁོ་རང་བསྡད་དགོས་རེད་བ། ཁོ་བསྡད་ཀྱི་དུས་ད་ཁོ་རང་མ་སླེབས། དེ་འདྲ་མེད་འགྲོ་བསམ་གྱི་འདུག་ར། རྣམ་པ་ཚོས་དགོངས་པ་བཞེས། ད་ངས་འདི་ཡིན། རྣམ་པ་ཚོ་ལ་དེ་ཁ་གསལ་བོ་འདྲ་བོ་ཆགས་ཡོད་དོན་དག་ད། ཟླ་བ་ཕུན་སྐྱིད་ཀྱི་དགོངས་པ་ཞུ་སྟངས་ཤིག་དང་འདི་ངས་ཁྱད་མཚར་བོ་མཐོང་སོང་། ལས་འགན་སྔར་བཞིན་ཞུ་འདོད་མེད་པ། ལས་འགན་ཟེར་དུས་སྤྱི་འཐུས་ཀྱི་ལས་འགན་དེ་སྔོན་མ་ནང་བཞིན་འཁྱེར་སྡོད་དགོས་མི་འདུག་ཟེར་གོ་ར། དེ་སྤྱི་འཐུས་དངོས་གནས་བྱས་ན་ད་དགོངས་པ་ཞུ་དགོས་རེད། ད་ཡང་དགོངས་པ་ནི་ཞུས་མི་འདུག་བ། ཁོ་རང་དགོངས་པ་ཞུས་ན་བ་སྒུག་ཐོག་ནས་གསར་པ་ཞིག་སླེབས་ཀྱི་རེད་བ། འོ་འདི་འདྲའི་ཐོག་ལ་ཡང་རྣམ་པ་ཚོ་གི་དགོངས་ཞུ་གི་ཐོག་ལ་རྣམ་པ་ཚོ་ཡང་བསམ་བློ་བཏང་ཡོད་ན་མེད་ན་རེད་བ། ཡག་པོ་ཞིག་གསན་པ་ན་དེ་འདྲའི་འདྲ་ཞིག་གོ་འགྲོ་གི་འདུག་འོ་འདི་ཅིག་ཞུ་བ་ཡིན། ལགས་སོ། ཐུགས་རྗེ་ཆེ། བོད་རྒྱལ་ལོ།